ལྷོ་ཨ་མི་རི་ཀའི་རྒྱལ་ཁབ་ཨེ་ཁུ་ཌོར་ནང་དུ་ཚེས་9ཉིན་ལ་མཚོ་འགྲམ་གྱི་གྲོང་ཁྱེར་ཆེ་ཤོས་གྷ་ཡ་ཁིལ་ནང་གི་ཐི་སི་བརྙན་འཕྲིན་ཁང་གི་ཐད་གཏོང་ལས་རིམ་འགྲོ་བཞིན་པའི་སྐབས་སུ། ལག་ལ་མེ་མདའ་འཁྱེར་མཁན་དང་གདོང་ལ་རས་ནག་པོ་གཡོགས་མཁན་དྲག་སྤྱོད་པ་འགའ་ཤས་ཤིག་གློ་བུར་དུ་བརྙན་ལེན་ཁང་གི་ནང་དུ་འཛུལ་ཡོང་ནས། བརྙན་ལེན་མཁན་དང་མདོ་འཛིན་པ་ལ་སྡིགས་སྐུལ་བཙན་ཤེད་བྱས་ཡོད་ཅིང་། ཆུ་ཚོད་ཕྱེད་ཀ་ཙམ་གྱི་རྗེས་ལ་ཉེན་རྟོག་པ་ཚོས་སླེབས་ནས་དྲག་སྤྱོད་པ་མི་13འཛིན་བཟུང་བྱས་འདུག་ཁོ་ཚོས་ང་ཚོའི་བརྙན་ལེན་ཁང་ནང་དུ་འཛུལ་ཡོང་ནས་བརྙན་ལེན་མཁན་ཞིག་གི་རྐང་པ་ལ་མེ་མདའ་བརྒྱབ་འདུག་ཡང་བརྙན་ལེན་མཁན་གཞན་པ་ཞིག་གི་ལག་པ་བཅག་འདུག་དོན་རྐྱེན་དེ་མ་བྱུང་གོང་གི་འདས་པའི་ཉིན་ཤས་རིང་ལ་ཨེ་ཀོ་ཌོར་རྒྱལ་ཁབ་ནང་གི་བཙོན་ཁང་དྲུག་གི་ནང་དུ་བཙོན་པ་ཚོ་དང་ཉེན་རྟོག་པ་ཚོའི་བར་ལ་དྲག་ཟིང་བྱུང་ནས། བཙོན་ཁང་གི་ཉེན་རྟོག་པ་དང་འབྲེལ་ཡོད་ལས་བྱེད་ཉུང་མཐར་ཡང་མི་130ཙམ་གྱིས་བཀག་ཉར་བྱས་ཡོད་པ་དང་། དེ་བཞིན་རྒྱལ་ཁབ་དེའི་ས་གནས་མང་པོ་ལ་འབར་གས་དོན་རྐྱེན་དང་ཉེན་རྟོག་པ་འཛིན་བཟུང་ལྐོག་བསད་བྱས་པའི་དྲག་ཟིང་མང་པོ་བྱུང་ཡོད་སྟབས། ད་ལོ་རང་ལོ་36ཡིན་པའི་རྒྱལ་ཁབ་དེའི་སྲིད་འཛིན་དཱ་ནིའུ་ནོ་བོ་ཝ་ལགས་ནས་ཚེས་9ཉིན་ལ་དྲག་སྤྱོད་རྩ་འཛུགས་དེ་ཚོ་ལ་དམག་གིས་དྲག་གནོན་བྱས་ཡོད་པ་མ་ཟད། རྒྱལ་ཡོངས་ནང་དུ་དྲག་ཟིང་འབྱུང་བཞིན་པ་དེ་ནི་དོན་དམ་ལ་དམག་འཁྲུག་གི་རྣམ་པ་ཞིག་རེད་ཅེས་ཉིན་60རིང་ལ་དྲག་པོ་ཡི་ཁྲིམས་གཞི་བསྡམ་དགོས་བྱུང་འདུག་ངས་དམག་དཔུང་དང་ཉེན་རྟོག་རུ་ཁག་ལ་བཙོན་ཁང་ནང་གི་ཟིང་འཁྲུག་ལ་ཐེ་བྱུས་དང་སྟངས་འཛིན་བྱེད་དགོས་པའི་བཀོད་ཁྱབ་གསལ་པོ་བཏང་ཡིན། གཞན་ང་ད་ལྟ་རང་དམག་དཔུང་ལ་བྱེད་ཐབས་ལག་ལེན་བསྟར་ཕྱོགས་ཐད་ནས་སྲིད་དོན་དང་ཁྲིམས་ལུགས་ཀྱི་རྒྱབ་སྐྱོར་ཡོང་ཐབས་ཆེད་དུ་ཛ་དྲག་བཀོད་ཁྱབ་ཞིག་ལ་མིང་རྟགས་བཀོད་པ་ཡིན། ད་ལྟ་རྒྱལ་ཁབ་དེའི་ནང་དུ་ཁྲིམས་ལུགས་གཅིག་པུ་ལ་བརྟེན་ནས་ཞི་བདེ་ཡི་འཚོ་བ་རྒྱུན་འཁྱོངས་བྱེད་ཁག་པོ་ཆགས་ཡོད་ཙང་། ང་ཚོས་འཇིགས་སྐུལ་རིང་ལུགས་པ་དེ་ཚོ་དང་གྲོས་མོལ་བྱ་རྒྱུ་མིན་ལ། ཨེ་ཁུ་ཌོར་མི་མང་ལ་ཞི་བདེ་ཡི་ཁོར་ཡུག་ཅིག་བསྐྲུན་མ་ཐུབ་བར་དུ་ང་ཚོ་ཡི་ལས་དོན་དེ་དག་མཚམས་འཇོག་བྱ་རྒྱུ་མིན་ཞེས་ནན་བརྗོད་གནང་འདུག་གཞུང་འཛིན་སྔོན་མས་ཀྱང་འདི་ལྟ་བུ་ཡི་དྲག་པོའི་ཁྲིམས་གཞི་ཐེངས་22ཙམ་གྱིས་བསྡམས་མྱོང་ཡོད་རེད་དེ། ཕན་ཐོགས་གང་ཡང་བྱུང་ཐུབ་མ་སོང་། གཞུང་གི་ངོས་ནས་ཉེན་རྟོག་པ་དང་དྲག་ཆས་དམག་དཔུང་མངགས་གཏོང་བྱས་ནས་ཐབས་ཤེས་ནན་མོ་ཞིག་མ་འཐེན་པ་ཡིན་ན། དྲག་པོའི་ཁྲིམས་གཞི་བསྡམས་པ་ཙམ་གྱིས་གནད་དོན་གང་ཡང་ཐག་གཅོད་བྱེད་ཐུབ་ཀྱི་མ་རེད། ད་ལྟ་ས་གནས་འདི་ལ་ག་ས་ག་ལ་འཕྲོག་བཅོམ་བྱེད་མཁན་དང་མི་གསོད་ཁྲག་སྦྱོར་བྱེད་མཁན་གྱིས་ཁེངས་བསྡད་ཡོད་རེད། མི་ཚོས་དྲག་པོའི་ཁྲིམས་གཞི་བསྡམས་པ་དེ་ལ་རྒྱབ་སྐྱོར་ཡོད་ཟེར་གྱི་ཡོད་ཀྱང་། དེ་འུ་ཐུག་ཐབས་ཟད་ཀྱི་གནས་སྟངས་ཤིག་རེད། ས་གནས་ཉེན་རྟོག་པས་བརྗོད་དོན་ལྟར་ན། སྡེ་གཟར་དེའི་ནང་དུ་ཉུང་མཐར་ཡང་མི་10རྐྱེན་འདས་དང་མི་གསུམ་ལ་རྨས་སྐྱོན། གཞན་ཉུང་མཐར་ཡང་ཉེན་རྟོག་པ་བདུན་བཙན་ཁྲིད་དང་ཉེན་རྟོག་པ་མི་གཉིས་བསད་འདུག་ད་ལྟ་རྒྱལ་ཡོངས་ཀྱི་སློབ་གྲྭ་ཁག་སྒོ་བརྒྱབ་ནས་དྲ་ཐོག་ལ་སློབ་ཁྲིད་བྱེད་དགོས་པ་དང་། གཞན་ཁེ་ལས་དང་ཚོང་ཁང་ཟ་ཁང་མང་པོ་ཞིག་སྒོ་རྒྱག་དགོས་བྱུང་འདུག་རེས་གཟའ་ལྷག་པའི་ཉིན་ལ་གྷ་ཡ་ཁིལ་གྲོང་ཁྱེར་ནང་ཡོད་པའི་ཨ་མི་རི་ཁ་དང་རྒྱ་ནག་གཞུང་ཚབ་ཁང་གིས་ཁོ་ཚོས་ཚེས་10ཉིན་ནས་བཟུང་སྟེ་གཞུང་ཚབ་ཁང་སྒོ་རྒྱག་རྒྱུ་ཡིན་པ་གསལ་བསྒྲགས་བྱས་འདུག་ཡང་རེས་གཟའ་མིག་དམར་ཉིན་ལ་སྲིད་འཛིན་དཱ་ནིའུ་ནོ་བོ་ཝ་གིས་ས་གནས་ཀྱི་དྲག་སྤྱོད་ཚོགས་པ་22པོ་དེ་འཇིགས་སྐུལ་རྩ་འཛུགས་ཁོངས་སུ་བཞག་ཡོད་པ་དང་། ཨེ་ཀོ་ཌོར་གཞུང་གིས་བཙོན་ཁང་གི་འགྲོ་གྲོན་དང་བཙོན་པའི་གྲངས་འབོར་ཇེ་ཉུང་གཏོང་ཐབས་ཆེད་དུ། བདུན་ཕྲག་འདི་ནས་བཟུང་སྟེ་ཕྱིའི་རྒྱལ་ཁབ་ཀྱི་བཙོན་པ་དེ་ཚོ་མཐར་སྐྲོད་གཏོང་འགོ་ཚུགས་པ་རེད། ད་ལྟ་རྒྱལ་ཁབ་དེའི་ནང་དུ་ཁོ་ལོམ་པི་ཡ་དང་ཕེ་རུ། ཝེ་ནེ་ཛུ་ཝེ་ལ་རྒྱལ་ཁབ་སོགས་ནས་ཡིན་པའི་བཙོན་པའི་གྲངས་འབོར་ནི་བཙོན་པ་སྤྱི་འབོར་ནང་ནས་90%ཙམ་ཟིན་ཡོད་པ་རེད། ཏོག་དབྱིབས་ནད་ཡམས་བྱུང་རྗེས་ཨེ་ཀོ་ཌོར་ནང་དུ་བདེ་འཇགས་དང་དཔལ་འབྱོར་གྱི་གནད་དོན་ཚབས་ཆེ་རུ་ཕྱིན་ཡོད་པ་དང་། གཞུང་གིས་བརྗོད་དོན་ལྟར་ན། 2023ལོར་རྒྱལ་ཁབ་དེའི་ནང་དྲག་ཟིང་ཁྲོད་དུ་ཁྱོན་མི་8000ལྷག་ཙམ་གྱིས་རྐྱེན་འདས་སུ་ཕྱིན་ཡོད་པ་དང་། དེ་ནི་2022ལོ་དང་བསྡུར་ན་ལྡབ་གཅིག་ཙམ་གྱིས་འཕར་ཡོད་པ་རེད། གཞུང་གི་ངོས་ནས་དེ་ནི་གཙོ་བོ་དུག་རྫས་ནག་ཚོང་རྒྱག་མཁན་ཚོགས་པ་ཁག་དང་སྲིད་འཛིན་དཱ་ནིའུ་ནོ་བོ་ཝ་གིས་བཙོན་ཁང་གི་བདེ་འཇགས་ལེགས་བཅོས་བྱེད་པའི་འཆར་གཞི་ལ་ངོ་རྒོལ་བྱེད་མཁན་ཚོས་བྱས་པ་ཞིག་ལ་ངོས་འཛིན་བྱེད་བཞིན་པ་རེད། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།